དོ་སྣང་མ་ཡོང་བ་བྱེད། ལྟོས་དང་ཡོང་གི་ཡིན། ག་འདྲས་ཤེས་སོང་། ང་རྒྱུ་ནང་བཞིན་རེད་ཤག་ང་ཡར་འཛེགས་འགྲོ་དུས་ཁོ་རང་གཉིས་ཞལ་རྩོད་སྐྱོན་བྱས་ཐོག་ཁ་ཁོ་རང་སྒུག་འདུག་བ། དེ་རིང་ལོག་སྟོང་པ་རེད་བ། འདུག་སེ་ལྟ་དུས་ད་ལོག་ཡ་མི་འདུག་དེ་ལས་ང་རང་ཚོ་ཐད་དུ། ཨ་ཙི་ཡང་ཆ་ཞིག་འཁྲུགས་སོང་། ཨ་ཙི་འདྲ་ད། ཡ། ཨོ་ལགས། ཁྱེད་རང་གང་ཟེར་ཡིན་པ། ང་ག་གེ་ཅིག་ཉོ་འདོད་མི་འདུག་ངའི་ཅ་ལག་དེ་གྱད་ཚང་མ་རང་བཙོང་ན་ཡོང་འགྲོ་པས། འདི་གས་ང་བཙོང་གི་ཡིན་ལགས། ཨོ། བྱས་ན་གོང་ཚད་ག་ཚོད། ངས་ཅ་ལག་དེ་གང་འདི་སྒོར་མོ་800་སྤྲད་བྱས་ཉོས་པས་ད་དུང་དེ་གང་ཡོད། ཨོ། ངས་རང་གོང་ཁེ་ཙི་བྱས་བཙོང་ཆོག 600་བྱས་ན་ཡོང་འདུག་གས། 200། 200་རང་ལ་སྤྲད་མེད། 200། དེའི་ནང་གི་ཆུ་དང་འཐུང་ཆུ་ཁོ་རང་སྒོར་མོ་200་ཚད་མེད་ད། ཙི། དེང་སང་ངའི་དེ་ཅ་ལག་བཙོང་ག་ཡོང་མཁན་མང་པོ་ཞིག་རག་འདུག་ཁྱེད་རང་བཙོང་མ་བཙོང་འདོད་པ་ནང་བཞིན། ང་མ་ཉོས་ནས་དྲིས་པ། 600་བྱས་ན་ཡོང་འདུག་གས། ད་འོ་ན། 400་ཅིག་ཨ་ཙི། ཡ་ད་200་བཙོང་ཆོག་ཨ་ཅག་ཅག་བྱིས་ལ། སྐྱིད་པོ་བྱེད་ཀྱི་རེད་ཟེར་དོན་དག་དེ་དངོས་གནས་ཡིན། ང་མགོ་སྐོར་ཞེ་པོ་ཅིག་བཏང་བྱུང་ཨ། བྱས་ཙང་གལ་སྲིད་ཁྱེད་རང་གིས་སྐབས་དེ་དུས་ང་དེ་འདྲ་གསུངས་མེད་ན་ངས་ཅ་ལག་མང་པོ་དེ་འདྲས་ཉོ་གི་མ་རེད་པ། ཨ་ཙི། ད་ཡིན་ན་རྦད་དེ་འཕྲོ་བརླག་རེད་ཤག་ཨ་ཙི། ང་རང་ཚོས་དོན་དག་དེ་འདྲས་ལ་ཡིད་ཆེས་བྱེད་མཁན་ཡོད་རེད་པས་ལགས། ལགས་སོ་ལགས་སོ། ད་ཁྱེད་ཤུགས་མེད། ཨ་མ་ལགས། ང་ལོག་སླེབས་ཡིན་དོ། དེ་རིང་ཁྱེད་རང་གར་ཕྱིན་འདོད་དོ། ངས་བཟོས། ཧྥོ། ཨ་མ་ལགས། ཁྱེད་རང་ག་ན་སོང་། ལགས། ཡོང་གི། ཨ་མ་ལགས། ཨ་མ་ལགས། ཁྱེད་རང་ག་ན་སོང་ལགས། སྟག་ལུང་། སྟག་ལུང་། མགྱོགས། ངའི་ཨ་མ་ལགས་ཁོ། ཙི། འགྲིག་སོང་། ང་བཙལ་མ་སོང་ད། ཨ་ཙི། ངའི་ཨ་མ་ལགས། ཙི་ཙི་ཙི། ངས་ཁྱེད་ལ། ཆུ་ད་བྱུང་མ་རེད། དེ་ལས་མགྱོགས་ཙམ་གླ་ཆ་རླངས་འཁོར་ཅིག་སྐད་གཏོང་ཤོག་ད། མགྱོགས་ཙམ་མགྱོགས་ཙམ། ཅི་ཅོ། ཅི་ཅོ། ཨ་ཅག་ལོན་ལགས། རྨོ་ལགས་ག་འདྲས་འདུག་ད་གིན་འདི་ནས་ཡར་ཁྲིད་སོང་། རྒྱུན་རིང་འདི་འདྲས་འགོར་ཡག་ག་རེ་ཨ། ང་ནི་གནས་ཚུལ་ལྷག་མ་ངན་བསམ་ཞིག་རང་གི་བུ་ལ་བརྟག་དཔྱད་ཞིག་བཏང་ངོ་། ཨ་ལས་དངངས་སྐྲག་མ་གནང་དང་ཨ་ཅག་ལོན་ལགས། རྨོ་ལགས་ཁོང་གོང་མཐོ་པོ་སོང་ཙང་མྱུར་སྐྱོབ་བྱེད་དུས་འགོར་སོང་ཡོད་རེད། དངོས་གནས་བྱས་ན་ད་ལྟ་ག་གེ་གོ་ཡ་མེད་ན་ཡག་ཤོས་རེད་པ། དངངས་སྐྲག་མ་གནང་ཨ། ད་ག་རེད། དེ་འདྲས་བྱས་ན་ཡག་ཤོས་རེད། ད་ལྟ་ཡར་ཁྲིད་འགྲོ་ཡ་དེ་ན་ཚ་བཅོས་ཡ་གི་རེ་བ་ཆེན་པོ་ཡོད་ཙང་ཡར་ཁྲིད་ཕྱིན་པ་རེད་པ། ཅི་ཅོ། ཁྱེད་བཤད་མ་ཤེས་མ་ཤོད་ད། ཡར་ཁྲིད་རྗེས་མ་ལམ་སང་ཁྲིད་ཡོང་ཡིན་ར་ཡིན་འགྲོ། ལ་དེ་བྱས་ཨ་ཅག་ལོན་ལགས། བྱས་ཙང་། རྨོ་ལགས་སྣང་དག་ཡོད་མ་རེད། དངངས་སྐྲག་མ་ཞིག་བཏང་ངོ་། གལ་སྲིད་ཨ་ཅག་ལ་གནས་ཚུལ་ལྷག་ན་དཔེ་གསར་རེད་ངོ་། མ་རེད། ད་ལྟ་ང་ཚོའི་ནང་ལ་སྤུ་གུ་དེ་ཚང་མའི་ནང་ནས་ཐོན་ཕྱིན། འགག་རྩའི་དུས་སྐབས་འདི་འདྲས་ལ་ང་དང་ཨ་མ་ལགས་ང་གཉིས་མ་སྨད་གཉིས་མ་གཏོགས་ཡོད་མ་རེད། གལ་སྲིད་གནས་ཚུལ་རང་ལྷག་པ་ཡིན་ན་ང་ནི་གསོན་པོ་བསྡད་ཐུབ་མེད། ང་གསོན་པོ་བསྡད་ཆེད་ག་རེ་རེད་ཨ། ཨ་ཅག་ལོན་ལགས། ཨ་ནི་ཞུ་ད། ངས་རང་ཤེས། ད་ལྟ་མ་ཐོན་མ་སོང་ང་སྣང་དག་མེད་པའི་རྟགས་རེད། ཡ། ལུང་རྟོགས་ང་ཚོ་ཁ་པར་བརྒྱབ་མེད་པས། འོ་རེད། ཁོ་ཚོ་ཁ་པར་བརྒྱབ་ད། རེད། གལ་སྲིད་ཁོ་ཚོས་རྙོག་དྲ་འདི་འདྲ་བཟོས་མེད་ན་ཨ་མ་ལགས་ཁོང་སྐུ་རླུང་ག་སྙུང་གི་མ་རེད་པ། ཡོང་ང་ཨ་ཅག་ལོན་ལགས། ཨ་ལས་ཞལ་པར་སྐྱོན་ཨ། ངའི་བུ་རྨོ་ལགས་ལྟ་ག་ཕྱིན་ངོ་། ཨོ་ཡ། རང་རྒྱུག་ད་ངོ་། ཁ་པར་ཕྱིན་སོང་ན་ཁོ་ཚོ་བདག་གིར་བྱས་པ་ཅིག་ཤོད་ལ། ཨ་འདྲ་མ་བྱེད་ཨ། ལུང་རྟོགས། ཁྱེད་ཚང་མ་ལོག་ཤོག་ལམ་སང་ལོག་ཤོག་ངོ་ཚ་མེད། དེ་གི་ཤི་ད་ང་ཡིན་ད་ང་། ཨ་ཙི། དེ་གི་ཤི་ད་དྲང་ནི་ཤི་ངས་སྐྱོན་མི་འདུག་འོ་ཡ། ཝེ་ལུང་རྟོགས། ང་གྲོང་པའི་ཨ་ཁུ་ལི་ལགས་ཡིན། རྨོ་ལགས་སྨན་ཁང་ལས། གྲོང་ཤག་གི་མི་རྣམས་དེ་ང་ཨང་གཉིས་པ་ཡོད། འོ་ཡ། དངངས་སྐྲག་མ་བྱེད་ཨ། འོ་ཡ། ད་ག་ཡིན། སེམས་ཁྲལ་མ་བྱེད་ཟེར་ག་ཟེར་རེད། ད་ལྟ་ཕྱི་ཚུལ་ཧ་གོ་ཡ་མི་འདུག་སེམས་ཁྲལ་ལངས་དགོས་བྱུང་། རང་དངངས་སྐྲག་མ་བྱེད་ད། དངངས་སྐྲག་བྱེད་བྱས་ཕན་ག་རེ་ཐོགས་རེད་ཨ། ང་ཡོད་པའི་གཞུག་གུ་ཞེད་ཀྱི་མ་རེད། གནས་ཚུལ་ག་རེ་ལྷག་ནའི་ངས་སྣང་དག་མེད་པ་བྱས་ཆོག་ངོ་། དངངས་སྐྲག་མ་བྱེད་ཤིག་ག་རེ། རྨོ་ལགས་སྨན་ཁང་ལ་བཞག་ཨེ། ག་འདྲ་བྱས་པ་རེད། ག་ལེ་ཡིན་ད། ག་ལེ་ན་ད་ག་ལེ། ཨེམ་ཆི་ལགས། ངའི་ཨ་མ་ལགས་ཁོང་ད་ལྟ་ག་འདྲས་འདུག་ལགས། ད་ལྟ་ཉེན་ཁ་ནས་གྲོལ་སོང་། ཇི་ཤང་ཟེར་ན་ག་རེ་ཟེར་ཡོད་རེད། ཇི་ཤང་ཟེར་ངའི་བུ་མོ་རེད། ཨོ་ལེ། དེ་འདྲ་ཡིན་པ་རེད། ཨོ། བུ་མོ་ཞེ་དྲག་དྲན་ཙང་མ་སྐྱིད་པ་བྱས་ཁྲག་ཤེད་མཐོར་ཕྱིན་ཤག་ཨོ། དྲན་པ་མ་སོས་ནས་ཇི་ཤང་ཞེ་དྲག་འབོད་ཀྱི། ཁྱེད་གཉིས་བཟའ་མི་གཉིས་ཀས་རྒན་གོག་ལ་དོ་ཁུར་ཞེ་དྲག་བྱེད་ཀྱི་མེད་པ་འདྲ། དེ་འདྲ་མ་རེད། ང་གཉིས་མི་ཚང་གཅིག་མེད། ཨོ། འགྲིག་སོང་། ཁྱིམ་ཚང་གཅིག་གི་ནད་མེད་ནས་བུ་མོ་མགྱོགས་ནད་པ་ལྟ་ག་ཤོག་ཟེར་ལབ། ལགས་སོ། དེ་ད་དེ་འདྲ་ག་རེ་ཡིན་པའི་ཁུལ་རེད། ང་གཉིས་མི་ཚང་གཅིག་རེད་བསམ་འདུག་ད་ལོ། རང་ཡིན་དཀའ་ལས་ཁག་ཅིག་མེད་ཨ། ཨོ་ཙི། ད་རེས་རང་ཡིན་པའི་སྟབས་ཡག་སོང་། གྲོང་མི་རྙིང་པ་རེད་པ། ཡིད་དེ་ཚོ་བཤད་བྱས་ཆོག་ག་འདུག་ད་རང་འདིར་རྒྱུན་རིང་པོ་བསྡད་སོང་ཨ། དེ་ལས་ཕར་ལོག་ཅིག་ཉལ་སོང་། ངས་རང་རོགས་པ་བྱས་བྱས་ཉལ་རོགས་བྱས་ཆོག་ཁོ་ཚོ་སླེབས་སོང་ན་ང་འགྲོ་གི་ཡིན། རང་གཅིག་པ་བཞག་ན་སེམས་བཟོད་མི་འདུག་བྱས་ན་རང་ཉལ་སོང་ཟེར་གྱི་ད། ངས་ཟ་ཡག་ཉོ་ག་ཕྱིན་གོ་ཡོང་ཨ། ངས་ས་ཆ་བཙལ་བྱས་གཉིད་ཐོག་སོང་འདུག་དོན་དག་ག་ཡོད་ནས་ང་སྐད་གཏོང་ང་། ཨ་མ་ལགས། ཁྱེད་རང་ག་འདྲ་འདུག་སྣང་དག་མི་འདུག་སྣང་དག་མི་འདུག་ཚང་མ་ང་རེ་བྱུང་མ་སོང་། ཨ་ཙི། དེ་ག་རེ་ཡོད་རེད། སྣང་དག་མི་འདུག་ཨ། ཨ་མ་ལགས། ཁྱེད་རང་ག་འདྲ་འདུག་གང་ཡང་མི་འདུག་སྣང་དག་མི་འདུག་ཨ། ང་ནི་སེམས་ཁྲལ་ཞེ་པོ་ཅིག་ལངས་བྱུང་། ཁྱེད་རང་ཇི་ཤང་དྲན་དྲགས་ཙང་ཡོང་གི་རེད་པས། ལགས་སོ། ངས། མོ་རང་ཡོང་གི་རེད་པས། ཡོང་ཡོང་གི་རེད་པས། ཡོང་ཨ། བྱས་ན་རང་འདིར་སྡོད་ཨ། ངས་ཟ་ཡག་ཞིག་ཉོ་བ་ཕྱིན། ཨ་མ་ལགས། ཁྱེད་རང་མར་གཟིམས་དང་། སྣང་དག་མེད་པ། སྣང་དག་མི་འདུག་ཇི་ཤང་སླེབས་སོང་ངས། སེམས་ཁྲལ་ད་ག་རང་བཟོས། ཝེ། ཝེ། ཇི་ཤང་། རང་ཡར་ཙོག་ཤོག་གནས་ཚུལ་དངོས་ཡོད་རེད་ཤག་རྨོ་ལགས་སྣང་དག་མི་འདུག་ཨོ། ཨ་མ་ལགས་ཟ་ཡག་ཉོ་བ་ཕྱིན་སོང་། མ་ཐུག་བྱེད་ལ། ཨོ་ཡ། ད་ཡིན་ད། ཡར་ཡོང་གི་ཡིན་ས། ཨ་ལས། ཨ་མ་ལགས། ཁྱེད་རང་ག་རེ་བྱེད་འདོད་འདུག་ངས་ཉོ་བ་ཕྱིན་གོ་ང་ཨོ། ཤིང་ཏོག་ངས་ངང་ལག་ཉོ་བ་ཕྱིན་གོ་ཡོང་ང་། ཨ་ཡ། ངས་ཉོ་བ་ཕྱིན་གོ་བུ་མོ། ཡོང་པས། ཁྱེད་རང་དྲན་བྱུང་། ལྐུགས་མ་རང་རེད། ཁྱེད་རང་ནི། ང་ཕྱིན་ཆད་ཉིན་ཤས་ལས་འགྲོ་མེད་པ་ཡང་མྱོང་ཚར་ཤག་ང་བློ་བདེ་གི་རེད། ད་ང་རྒས་ཙང་། ཨོ། ཐུག་ཚེ་འགྲོ་ས་ཡོད་མ་རེད་ད། གལ་ཆེན་མ་རེད། ག་རེ་གསུངས་ཡོད། རྨོ་ལགས། ང་དངོས་གནས་རང་ཤི་ས་ཐག་ཆོད་ཤག་དགོངས་མ་ཚོམ། ང་ཡང་ནོར་ཤག་གལ་ཆེན་མ་རེད། དེ་འདྲ་ལབ་མ་རེད་ད། རྨོ་ལགས། ངས་ཁྱེད་རང་གཏམ་བཟང་ཞུ་ཡ་ཡིན། འདི་ཞུས་ཚར་སོང་ན་ཁྱེད་རང་ན་ཚ་ཧྲིལ་ཞིག་ག་རེ། ང་དང་ལི་ཁྲེན་ཅན་སི་ཧྥང་སི་ལེན་པ་ཡིན། ཨ་ཙི། དངོས་གནས། ཡ། འགྲིག་ཤག་འགྲིག་ཤག་དངོས་གནས་བྱས་ན་དོན་དག་འདི་རང་གི་ཨ་མ་ལགས་པོ་རེད། ང་ཞུ་ཕོད་མི་འདུག་ལབ་མ་ནུས་ཡ་ག་རེ་ཡོད་རེད། ང་ཞེད་ཀྱི། ཞེད་ཡོད་མ་རེད། དངོས་གནས་བྱས་ན་རང་གི་ཨ་མའི་ལས་སླ་པོ་བྱུང་ཡོད་མ་རེད། རང་གི་ཨ་མ་ཆུང་དུས་ནས་ཡུགས་མོ་བསྡད་ཡ་དེ། ཁྱེད་རང་ཚོའི་ཆེད་དུ་རེད་ད། དུས་རྒྱུན་ཁ་གཙང་པོ་བྱས་པས་མ་གཏོགས་ཁྱེད་རང་ཚོ་བརྩེ་པོ་ཞེ་དྲག་ཡོད་རེད། ཤེས་ཀྱི་ཡོད་པས། བྱས་ཙང་བསམ་ཤེས་བྱེད་ལ། རང་གི་ཨ་མའི་སེམས་ནང་གི་སྡུག་བསྔལ་དེ་ཚོ་ང་ལས་ལྷག་གི་ཡོད་རེད། ཡིན་གཅིག་བསམ་ཤེས་བྱེད་དགོས་རེད་ད། ཨ་ཅག་ ཅིན་ཞང་ད་ལྟ་སྦུག་ལ་རྨོ་ལགས་དང་སྐད་ཆ་བཤད་བསྡད་ཤག་བྱས་ན་ཨ་ཅག་རང་ཡར་འཛུལ་བྱས་ཅིན་ཞང་དང་སྐད་ཆ་ཤོད། ཡོང་ཨ། བྱས་ན་ང་ཡར་འགྲོ་མེད། བྱས་ན་རང་འདི་འདུག་སྡོད་ཨ། ངས་ལི་ཏཱ་ལུང་ལ་ཁ་ལག་ཞིག་སྐྱེལ་ག་ཕྱིན། ཡོང་ཨ། ད་རེས་ལི་ཏཱ་ལུང་གིས་རོགས་པ་ཞེ་དྲག་བྱས་བྱུང་། ཡོང་ཨ། བྱས་ན་མགྱོགས་སུ་རྒྱུགས་ཤིག་ཨ། ལིའུ་ཏུང་། ང་ཡར་འཛུལ་ཉན་མེད། ཨ་ཅག་ལུས་ལགས། ག་རེ་གནང་སོང་། གལ་ཆེན་མ་སོང་། ང་རྨོ་ལགས་རང་ལ་ཡོང་ལྟ་ག་ཡོང་པས། སྦུག་ལ་ཅིན་ཞང་དང་བཀའ་མོལ་གསུངས་བྱས་བཞུགས་ཤག་ལགས་ལགས། ག་དུས་ཡིན་ནའི་ཁྱེད་ཚོ་མྱོང་རོགས་བཟོ་དགོས་ཀྱི། ཡིན་འདྲ་མ་སོང་ད། རྨོ་ལགས་དྲང་པོ་རེད་པ། རང་ཅི་ཅོག་ཕ་གིར་ཉལ་ས་ཁྱེར་བསྡད་པ་རེད། ངས་ལགས་ལགས་བྱེད། ཁྱེད་རང་ཡོང་ཡོང་ཨ། ཉལ་ཅོག་ཨ། གྲོགས་པོ་དགོངས་མ་ཚོམ་ཨ། རང་ནི་ག་རེ་བྱས་ཡོད། རང་ག་དུས་ཡོང་པ། ཡོང་བྱས་ཏོག་ཙམ་ཕྱིན་སོང་། གཉིད་ཅོག་ཞེ་དྲག་རྒྱག་གི་འདུག་པས། བྱས་ན་ཕར་ལོག་བྱས་གཉིད་ཉལ་ཤོག་སྤུན་སླེབས་སོང་། འགྲིག་ཏོག་ཙམ་ཉལ་ད་ད་ག་འགྲིག་གི་ཡོད་རེད། ཡིན་ནའི་དེ་མ་ཉོན་ལ། དེ་ལྷགས་པ་ཞེ་དྲག་རྒྱག་པས། ལྷགས་པ་བརྒྱབ་ཙང་གཉིད་ཉལ་ཡིན་ན་ཁ་སྐྱོ་བོ་རེད་ད། དེ་ན་ཁ་སྐྱོ་འདུག་པས། སྐྱོ་འདུག་པས། ཡ། ཁ་ལག་ཟོ། རྨོ་ལགས་ཨོ་སི་འདུག་པས། ཅིན་ཞང་སླེབས་བྱས་བཀའ་མོལ་གསུངས་བཞུགས་ཤག་ང་ཡར་ཕྱིན། ཅིན་ཞང་སླེབས་སོང་ངས། འོ་ན་ཡི་ཁྲང་སླེབས་སོང་ངས། མཐོང་མ་བྱུང་། ཅིན་ཞང་ཡོང་ན་ཡི་ཁྲང་ཏན་ཏན་ཡོང་རེད། ཡིན་ནའི་ང་ལྟ་ག་མ་ཡོང་པ་ག་རེ་ན། ད་གཡུག་ཞོག་ད་ལྟ་ཁོ་གཉིས་ཀས་ང་གཉིས་མཐོང་དུས་ཁྱོན་ནས་ཡོད་མ་རེད། ང་གཉིས་ཀས་མི་གཅིག་ཁོ་གཉིས་ཐུག་མིན་པས། ང་ཡང་ཡིད་ཆེས་མི་འདུག་ག་ད་གཡུག་ཞོག་ད་རེས་ང་རང་གཉིས་དེའི་སྐོར་མ་ཤོད་ད། ད་ལྟ་ངའི་ཨ་མ་ལགས་སྙུང་བཞུགས་ཡོད་རེད་པ། བྱས་ཙང་ངས་བསམ་བློ་བཏང་ཙང་ང་གཉིས་ངེས་པར་དུ་སེམས་ནེམ་དགོས་འདུག་ཨ། ཧ་གོ་སོང་ངས། ཧོ། ཨ་མ་ལགས། ཁྱེད་རང་གིས་གསུངས་པ་དེ་དངོས་གནས་རེད། རྒྱུ་མཚན་འདུག་རང་གོ་བྱུང་ཡ། རྨོ་ལགས། ཁྱེད་རང་ག་འདྲ་འདུག་ག་འདྲ་འདུག་ལགས། མིང་ལི་སྐོར་སྲུང་པ་དེ་ག་སླེབས་སོང་ཨ། ད་ལྟ་ཁྱེད་རང་གཉིས་སྐོར་སྲུང་པའི་སྒང་རེད། ཏག་ཏག་སླེབས་སོང་། ཨ་མ་ལགས། ཁོ་གཉིས་བློ་གསལ་ཡག་པོ་ཞིག་སྐྱོན་ཞིག་ང་འགྲོ་གི་ཡིན་ད། ཀུང་སི་ནང་ལས་ཀ་ཡོད། འགྲོ་གི་ཡིན་ད། རྒྱུགས་ཤིག་ཨ་ཅག་གཅུང་མོ། ཡ་སྡོད་ད། ཡག་པོ་བྱུང་། རྒན་གཞོན་གཉིས་ཀ་སླེབས་བྱུང་། ད་བྱས་ན་རྨོ་གིས་སྐད་ཆ་ཚིག་གཅིག་གཉིས་བཤད་ཀྱི་ཡིན་ད། ཨོ་ཁྱེད་གཉིས་ཤ་རུས་འདྲེས་པའི་སྤུན་མཆེད་ཞིག་འདི་ག་རེ་ཟེར་དགོས་རེད་ཟེར་ན། ཨོ་ཨ་མ་གཅིག་གིས་སྐྱེས་པའི་སྤུ་གུ་ཡིན་པས་ཞུ་གོ་ཚང་མ་ཤ་རུས་འདྲེས་པ་རྐྱང་རེད། ཤ་རུས་འདྲེས་པའི་སྤུན་ཀྱག་དེ་ཉེ་ཤོས་རེད་ད། ཁྱེད་གཉིས་ཀྱི་ཨ་མ་སྔ་ས་ནས་ཡུགས་མོ་ལས་པ་རེད། ཁྱེད་རང་གཉིས་ཆུང་དུས་ནས་གསོ་དགོས་དུས་དཀའ་ལས་ག་ཚོད་ཡོད་མ་རེད། བསམ་བློ་ཞིག་གཏོང་དང་། ཕ་མ་སུ་འདྲ་ཞིག་ཡིན་ནའི་སྤུ་གུ་ཉེ་རིང་ཕྱོགས་ཞེན་ཡོང་སྲིད་པ་རེད་པ། རེད་མ་རེད། ཞའོ་ཧྥུང་གིས་ཇིའི་ཤང་ལ་རྡོ་བསད་ཡོད་རེད། འདི་ཨ་མའི་ནོར་འཁྲུལ་རེད། ཡིན་ནའི་ཁྱེད་རང་གཉིས་བར་ལ་འཁོན་འཛིན་གང་ཡང་མེད་པ་རེད་མ་རེད། ཁྱེད་གཉིས་དུས་རྒྱུན་ག་འདྲས་བྱེད་དགོས་ནའི་ད་ག་རང་བྱེད་དགོས་རེད། རང་རྒན་པོ་ཡོད་ཙང་འོག་མ་ལ་ཁོག་པ་བྱེད་དགོས་རེད་ད། འདི་འདྲས་བྱས་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད། སྐད་ཆ་སྙན་པོ་རང་བཤད། ཐག་མ་ཆོད་པའི་དོན་དག་གང་ཡང་ཡོད་མ་རེད། ག་རེ་ཡིན་ནའི་ཐག་གཅོད་ཐུབ་ཀྱི་རེད་ད། རང་རྒན་པོ་ཡོད་ཙང་རང་སྐད་ཤོད་ཤིག་ གཅུང་མོ། ད་ལྟ་ང་ཡི་ནང་ནས་ཐོན་པ་ཡིན། ག་རེ་ཡིན་ན། ཨ་མ་ལགས་ཀྱི་གཤིས་ཀ་རང་རྒྱུས་ཡོད་རེད་པ། ཁོ་རང་སྤྲོ་པོ་མེད་ཙང་ཉིན་ལྟར་ཞིག་ང་ཡང་ཁོང་མིག་བལྟས་བྱས་སྐད་ཆ་ཤོད་གསུང་གི་ང་ཨར་ཁྱོན་འདིང་མི་འདུག་རྫུན་མ་ཟ་ཨ་ཅག་ངས་ཨ་ཅག་རང་ཐག་ཧྲོལ་འགྲིམ་འགྲུལ་བྱས་སོང་། མ་རེད་བྱས། རང་དང་འགྲོ་བ་ཡོད་མ་རེད། བྱས་ཙང་རྟག་པར་ཁོང་གི་སྤྱན་ལ་གཟིགས་བཅུག་དུས་དངོས་གནས་ཞེད་སྣང་ཚ་པོ་ཞིག་འདུག་མོ་ལགས། ཨ་མ་ལགས་ག་དུས་ཡིན་ནའི་སྤྱན་ཆེན་པོ་ཞིག་བཏང་བྱས་རྒྱུན་རིང་པོ་བཞུགས་ཐུབ་ཀྱི། ང་ནི་ཞེ་ཉེར་ཞིག་ཤོག་ཟེར་ད། དེ་ཤོག་ད། དེ་ཤོག་ད། ག་རེ་བྱས་སོང་། ཙི། དེ་ག་འདྲས་བྱས་པ་རེད། གཏམ་བཟང་ཡོང་དགོས་བྱུང་། དངོས་གནས་བསམ་ཡུལ་ལས་འདས་སོང་། འདི་རང་གིས་ཤེས་མ་རེད། ངས་རང་དཔེ་བཞག་འོ། གལ་སྲིད་ཅིག་དེའི་ཐོག་ལ་མི་གཉིས་ལས་མ་ལྷག་ཡིན་ན། ཁོ་གཉིས་བར་ལ་འཁོན་འགྲས་ག་ཚོད་ཡོད་ནའི། གང་ལྟར་གཅིག་ལ་གཅིག་བརྟེན་བྱས་འཚོ་བ་སྐྱེལ་གྱི་རེད། སྟབས་ཡག་སོང་། དེ་འདྲ་ཡིན་པ་སྔ་ས་ཤེས་རོགས་བྱས་ན་ང་གཉིས་ཀྱིས་སྔ་ས་ནས་ནང་ནས་ཐོན་ཡོང་རེད། བྱས་ཙང་ད་རེས་ཁྱེད་རང་གཉིས་ནང་ནས་ཐོན་ཡག་དེ་ཁྱོན་ནོར་ཡོད་མ་རེད། རེད་རེད་རེད། ཡིན་ནའི་ངའི་པཱ་ལགས་དེ་བཞུགས་ཤག་ཁོང་དང་ཐུག་ནས་ཡོང་མ་རེད། ཡང་ཁོང་གིས་རྫོགས་རྒྱུ་མེད་གསུང་གི་རེད། དེ་རིང་ཕར་ལོག་འགྲོ་གི་ཡིན། ཡ་བྱས་ན་རང་ཡོང་གི་ཡིན། ང་འགྲོ་གི་ཡིན་ད། ང་ཡང་མཉམ་དུ་ཡོང་གི་ཡིན། དེ་ད་ངས་རང་བཤད་ཡག་བྱས། ཉིན་མོ་དེ་རིང་ནས་བཟུང་ངས་ཨ་མ་ལགས་རོགས་པ་བྱས་རང་བྱེད་ཐབས་བྱས་མི་ཡོང་། ང་ནས་ཡིན་མོ་ལ། ང་ལིང་ཧྲན་ཁོ་གཉིས་ཀྱི་བརྩེ་དུང་ཟབ་པོ་ཡོད་པ་དེ་ཡིད་སྨོན་ཞིག་སྐྱེ་གི། ཁྱེད་རང་གཉིས་རྗེས་མ་ནས་རྦད་དེ་འཆམ་པོ་བྱེད་ལ། གལ་སྲིད་ཨ་མ་ལགས་ཀྱིས་ད་དུང་མོས་མཐུན་མ་གནང་ན་ངས་རང་གི་ཕྱོགས་བྱས་ཁོང་དང་འཐབ་རྩོད་བྱེད་རོགས་བྱེད་ཤག་དངོས་གནས་ཡ་ཅག་དངོས་གནས་ཡིན། ག་འདྲ་འདུག་ད་ཡང་རང་ལ་རྒྱབ་སྐྱོར་བྱེད་མཁན་བྱུང་སོང་ཨ། ད་ཡིན་ན་རང་གི་ཨ་མ་ཨར་བསྟེན་གྱི་མ་རེད་ད། འོ་རེད་ཨ་ཅག་དངོས་གནས་བྱས་ན་ཨ་ཅག་རང་ང་གཉིས་ལ་ཡིད་སྨོན་སྐྱེ་གི་མ་རེད། ཨ་ཅག་རང་ལ་ལི་ཁྲང་ལས་ཡག་གི་དགའ་རོགས་ཤིག་རེད་ད། སྐབས་རེ་དཀའ་ལས་བརྒྱབ་བྱས་ཐག་རིང་པོ་འཚོལ་ག་འགྲོ་མ་རེད། དངོས་གནས་བྱས་ན་ཁྲིད་ཁྲིད་དུ་བ་འདུག་བརྩེ་དུང་ཟེར་དོན་དག་དེ་གཙོ་བོ་ལས་ཡོད་མེད་ལ་བལྟ་གི་རེད། ཨ་ཅག་རང་གིས་ཧ་གོ་གི་འདུག་གས། ཧ་གོ་ཡག་ག་རེ་ཡོད་པ། རང་ནི་ག་རེ་ཟེར་བ་རེད། ད་རང་ཕར་ལོག་ཅིག་ངལ་གསོ་རྒྱབ་ཤོག་ཕེབས་ཡོད་མ་རེད། ང་ད་ཕྲུ་གུ་ཚང་མ་སླེབས་སོང་ང་། འོ་ཤོ། ངས་རང་རོགས་པ་བྱེད། ཁོ་ཚང་མ་སླེབས་ནས་རེ་བ་བཅོལ་ཡ་དེ་ཡོད་མ་རེད། ངས་རང་དཀའ་ལས་ཞེ་དྲག་ཁག་སོང་ང་། ཡ། ཨ་ལེ་ལགས། ཨ་མ་ལགས། ཨ་མ་ལགས། ང་ལས་ཀ་ཡོད། ཨ་ལེ་ཤག་ཨ་མས་རང་དོན་དག་བཤད་ཡ་ཡོད། ཡིད་ཆེས་མ་ཡོད། མི་ལེ་ལགས། མི་ལེ། འདི་ད་ནང་ལོག་ཤོག་གོ། རྨོ་ལགས་ཡོང་འདུག་ཨ། རྗེས་མ་ཞིག་ཤོག་ཞིག་ཨ་མ་ལགས། རྨོ་ལགས་ཀྱིས་ཁྱེད་རང་བཀའ་མོལ་གསུང་ཡ་ཡོད་པ་འདྲ། མགྱོགས་པོ་མི་ལེ། མི་ལེ། ལི་ཁྲང་ག་པར་ཡོད་ཅེས། ད་རང་ལྟོས་དང་། ང་རང་གཉིས་ལ་སུ་གཅིག་གིས་ཡ་བྱེད་མི་འདུག་ཨ། ཙི། རང་ཡིན་ན་ལྟོས་དང་། ཨུ་ཚུགས་དེ་འདྲས་རྒྱབ་བྱས་ཆོ་ག་རེ་ཡོད་རེད། ངས་ཨུ་ཚུགས་ག་རེ་བརྒྱབ་སོང་། ཨུ་ཚུགས་རང་གིས་རྒྱབ་ཀྱི་འདུག་ག་དེ་འདྲས་མེད་ན་རང་རྟག་པར་ཤོད་དེ་སྐོར་རྒྱབ་དེ་ག་རེ་འདུག་ངས་རང་ཤེས། ངས་རང་ཨུ་ཚུགས་རྒྱབ་ཀྱི་ཡོད་ད། རེད་རེད། ད་ད་རེས་ང་རང་ལ་རྒྱག་རེས་རྒྱག་གི་མེད། གང་ཡིན་ཟེར་ན་ད་རེས་རང་གིས་རོགས་པ་ཞེ་དྲག་བྱས་བྱུང་། ཡིན་དགོས་བྱུང་། བཀའ་དྲིན་མཚོ་ལས་ཟབ། བརྗེད་ཐབས་བྲལ་ཟེར་གྱི་ཡོད་རེད། བཞག་རོགས་ཞེས། ག་རེ། རང་འགྲོ་ཉན་པས། ང་འགྲོ་མེད། རང་ཨ་མ་ལགས་ལྟ་ག་རྒྱུགས་ཤིག་ངས་ཟ་ཡ་ཉོ་ག་ཕྱིན། སྨན་གཡོག་ལགས། ཉལ་ཁྲི་15་མེད་པས་ཁྱེད་རང་ཕེབས་དང་ཟེར་གྱིས། ག་རེ་བྱས་རེད། ང་ཚོ་སྨན་གཡོག་ལ་ཁབ་རྒྱག་དུས་ལག་པ་སྐྲངས་པ་འདྲ། བྱས་ཙང་གཞན་དག་བྱེད་དགོས་ཡོད་པ་འདྲ། ཁྱེད་རང་ཚོ་ཐད་དང་། ཁྱེད་རང་ཚོ་ཡིན་ན་དོན་དག་ཆུང་ཆུང་དེ་འདྲས་ཅིག་ལས་ང་སེམས་ཁྲལ་བྱེད་བཅུག་གི། ཝེ། ཧི་མི། རང་དངངས་སྐྲག་མ་བྱེད་ཨ། ཡོང་ཡོང་ཨ། ངས་ལམ་སང་ཡོང་གོ། ཧི་མི། ཧི་མི། ག་རེ་བྱས་སོང་ཨ། ཙི་ཙི། ངས་རང་འདིར་ཤོག་ཟེར་ཡ་དེ། ང་རང་དང་ཁ་གྱེས་ཉེན་ཡིན། རང་རི་ལོག་ཉེན་པས། ངས་པཱ་ལགས་ལ་མ་ཞུ་བྱས་རྒྱལ་ནང་ལ་ཁ་ཁ་ལོག་ཙང་། མ་ཡག་གིས་ལག་པ་བྱུག་ས་རྙེད་བྱས། ང་གཤག་བཅོས་རིམ་པ་འདྲེན་ཉེན་མ་རེད་ཤག་ད་ང་ཤི་ཡི་དུས་སླེབས་རེད། བྱས་ཙང་ངས་རང་ལ་སྡུག་བསྔལ་བཟོ་འདོད་མི་འདུག་ངས་སེམས་ཐག་བཅད་ཙང་། ང་བོད་ལ་འགྲོ་གི་ཡིན། ཕ་གིའི་གནམ་དང་ཐག་ཉེ་ཤོས་རེད། ངའི་ལས་ལ་ག་རེ་བསྐོས་ཡོད་མེད་ཕ་གིས་ཐག་ཆོད་ཀྱི་རེད། ངས་ཕ་ནས་རང་ལ་མི་ཚེ་གཅིག་བདེ་སྐྱིད་ཐོབ་པའི་སྨོན་ལམ་བརྒྱབ་ཆོག་ སྐད་ཆ་ད་ག་ཡིན། རང་འཛུམ་མདངས་འདི་ངའི་མི་ཚེ་ངོ་མ་ཤེས་ན་གལ་ཆེ་ཤོས་ཡིན། ཡིན་མིན། ངས་བརྗེད་སྲིད་མ་རེད། ངའི་མིག་ཐོག་ནས་འཛུམ་མདངས་བཟོས་པའི་ས་གཞི་འདི་དང་། རྩྭ་དང་མེ་ཏོག་དེ་ཚོ་གཟིགས་ཡོད། ད་དུང་རང་འཛུམ་མདངས་འདི། ངས་ནམ་ཡང་སེམས་ནང་བརྗེད་སྲིད་མ་རེད། ངས་བརྗེད་སྲིད་མ་རེད། མཛའ་གྲོགས་ནམ་ཡང་ཁ་བྲལ་སོང་། ཡིན་ནའི་རང་མ་འགྲོ་ད། རང་ཕྱིན་ཡོང་མ་རེད། ཁྲི་50འི་ཆེད་དུ་རང་གཟུགས་པོ་ནས་གོ་སྐབས་ཤོར་བཅུག་ནས་ག་པར་ཡོང་རེད། ཡིན་ནའི་དེ་ད་དེ་དངུལ་འཛིན་འདི་ན་ཁྲི་50ཡོད། རང་འདི་ཁྱེར་བྱས་སྨན་བཅོས་བྱེད་ཤོག་རང་ནང་མིས་མོས་མཐུན་བྱས་སོང་ངས། ཁོ་ཚོ་དང་འབྲེལ་བ་ཡོད་མ་རེད། ཡིན་ནའི་ངས་བསམ་བཏང་ཚར། ང་རང་དང་མཉམ་དུ་ཨ་རིར་ཡོང་རྗེས་རང་ལྟ་རྟོག་བྱེད་ཀྱི་ཡིན། དགོས་ཡ་ཡོད་མ་རེད། རང་གིས་དོན་མེད་དངུལ་འཕྲོ་བརླག་བཏང་བྱས་ཆོག་ག་རེ་ཡོད་རེད། ཙི་ཆིན། རང་གི་ནང་ལ་ང་ཡག་པོ་བྱས་སྒུག་སྡོད་ཨ། ང་དྲག་སྐྱེད་བྱུང་སོང་ན། ངའི་ཚེ་མཇུག་འདི། ངས་རང་དྲིན་ལན་འཇལ་ཆོག་ངས་དྲིན་ལན་འཇལ་ཆོག་ཡིན་མིན། རང་ག་དུས་ཡིན་ནའི་མི་གཞན་དག་ལ་བསམ་བློ་བཏང་ཡ་ག་རེ་ཡིན་ན། སོ་སོའི་བསམ་བློ་མང་ཙམ་བཏང་ནས་ཡོང་འདུག་གས་ཨ། ང་སྒུག་སྡོད་ཨ། ང་དུག་སེལ་རྒྱག་གར་འགྲོ་གི་ཡིན་ད། པཱ་པཱ། ཡ། མགྱོགས་པོ་དེ་འདྲས། འོ་རེད། གསང་བ་ཨང་གྲངས་ག་ཚོད་རེད། ངའི་སྐྱེས་སྐར་རེད། ཨ་ལས། སྐྱེས་སྐར་ག་དུས་རེད། རང་ནི་ཟེར་ཟེར་ཚར་ལ་དྲུག་པའི་ཚེས་18། ཨོ་ཡ། སེམས་བཞག་ཡོད། འགྲོ་གི་ཡིན་ད། ཨ་ཙི། ལྐུགས་པའི་ཟེར་ཞིག་འདུག་རང་གི་དངུལ་རིགས་དངོས་གནས་ཡིན་མིན་ཡག་པས་ཨ། ཟི། འདི་རང་སྨྱོ་གི་འདུག་གས། དངུལ་འབོར་ཆེན་པོ་རེད་ལ་དོན་དག་ཆེན་པོ་རེད་པ། ནང་མི་དང་སྐད་ཆ་མ་བྱས་བྱས་ལམ་སང་སྤྲད་པས། སྐད་ཆ་ག་རེ་ཡོད་པ། དངུལ་ནི་ང་རའི་རེད་ལ་དགའ་རོགས་རེ་ཡིན་ང་རེ་ཡིན། ཡིན་མ་ཚད། ཚང་མའི་བསམ་འཆར་ཉན་བསྡད་ན་ང་རང་མི་སྐྱིད་ཟེར་བར་བྱ། གལ་སྲིད་མི་དེ་དངོས་གནས་དྲང་པོ་ཡིན་ན་ག་འདྲས་བྱེད་ག་རང་ཅོ་ཅོ་གནས་ཚུལ་དེ་སྣབས་སུ་ཁྱེར་མི་བྱུང་ངས། ཞུས་ཏོ། མ་གཞི་རང་དགའ་རོགས་སྒྲིག་མྱོང་ཡོད་རེད་དེ། བརྩེ་དུང་སུ་ག་རེ་མེད་ཤེས་མི་འདུག་ཨ། ངས་བྱས་ན་བརྩེ་དུང་གི་དོན་སྙིང་གཙོ་བོ་དེ་གནད་དོན་བྱེད་ཕོད་དགོས་པས། མགྱོགས་ཟིན་ད། དངངས་སྐྲག་དེ་འདྲས་བྱས་ང་སྐད་བཏང་ནས་ཡིན་ཁ་ཤས་སོང་ཨ། ངས་རང་ཤེས་ཏང་གནས་ཚུལ་ཆེན་པོ་ལྷག་བཞག་ཙི་ཆིན་རྦད་དེ་སྨྱོ་བཞག་ག་ཚོད་དོ། ཤི་པོ་བྱས་པའི་གུང་སེང་རིན་པ་ཁྲི་50དེ་བ་ཡིན་མིན་སྤྲད་བཞག་དངོས་གནས་སྤྲད་འདུག་གས། ད་ཡིན་ན་ག་རེ་བྱས་ནས་བྱས་གང་ལྟར་མོ་རང་དངུལ་རེད། ཙི། འདི་འདྲའི་ཆགས་ཚར་དུས་རང་གིས་ཟིན་མ་གི་མི་ཡོང་འདུག་གས། ཙི་ཆིན་བརྩེ་དུང་ངོ་མ་བཅངས་ན་མི་མ་ཤེས་མི་ཤེས་མཁན་དེ་འདྲ་ཡིན་པ་རང་གིས་ཤེས་མེད་པ་ཨ། བརྩེ་དུང་ངོ་མ་སླེབས་ན་རག་དོང་ནང་འཛུལ་མཁན་དེ་འདྲ་ཞིག་གལ་སྲིད་མགོ་སྐོར་ཐེབས་ཡོད་ན་མོ་རང་བསམ་བློ་ཏིག་ཏོག་བཏང་མི་སེམས་པས། རག་དོང་རང་གིས་ཉོས་པ་རེད། ང་ཚོ་ག་ཚོད་ལབ་ནས་མོ་རང་གིས་ཉན་གི་རེད་པས་ཨ། ཨ་ཙི་བྱ་ཚིག་རང་ཏིག་ཏོག་ཚ་གང་ལ་སྙིང་རྗེ་ཁྱོན་ནས་མི་འདུག་ག་འདྲ་བྱས་ནས་ཁྱེད་རང་གཉིས་དེ་སྔོན་དགའ་པོ་བྱེད་མྱོང་ཡོད་རེད་པ། མ་གཞི་མོ་རང་གིས་རང་ལག་ཐག་ཡོད་མ་རེད། ཡིན་ནའི་མོ་རང་གཡང་བཅོམ་དུས་ཡ་མ་བྱས་པ་བལྟས་བསྡད་མཁན་ཡིན་པས། ཡོང་ང་། ངས་རང་ཏག་ཏག་ནོར་བཞག་ལ་ཞོ་ཝེ་འཐེན་མ་ཡོང་། རྗེས་མ་ཙི་ཆིན་སྨྱུང་གནས་སྨན་ཁང་སླེབས་དུས་ཨ་ནི་ང་རང་གཉིས་མཉམ་དུ་མོ་རང་ལྟ་ག་འགྲོ་ཆོག་ཞིག་སྡོད་ཨ། ཨ་ལ་ཀུ་ལ། ག་ཤ། ཚུར་ཤོག་ལ། ངས་ཕར་ལོག་བྱས། ཕྱི་རྒྱལ་གྱི་སྨན་ཁང་དེའི་དྲ་ཚིགས་ཤིག་རྩད་གཅོད་བྱས། འོ་འདུག་ཞིག་ད། ངས་རང་ལ་ཏག་ཏག་ནོར་མི་འདུག་ཝེ་སྤྱི་ཁྱབ་ཝེ་ལགས། ག་རེ། གནས་ཚུལ་དེ་འདྲ་ག་འདྲས་སེ་ལྷག་པ་རེད། ལགས་སོ་ལགས་སོ། བྱས་ན་ངས་ལམ་སང་ཨ་ཞང་ལགས་ཞལ་པར་ཕུལ་བྱས་ཀུང་སི་ཕེབས་དང་ཞུ། ལགས་སོ་ལགས་སོ། ཏོག་ཙམ་ནས་མཇལ་ཡོང་། ཞུ་ཨ། ཨོ་ལིའུ་ལགས། དངོས་གནས་བྱས་ན་ཁྱེད་རང་གིས་མཉེན་ཆས་འདི་ཆ་ཚང་པོ་ཞེ་དྲག་བཟོས་གནང་འདུག་གོ་ཆ་དེ་ཡང་དེ་འདྲ་ག་འདྲས་བྱས་པ་ཡིན་ན། ད་ཅི་ཐུབ་ཀྱི་རེད་པས། དངོས་གནས་བྱས་ན་དོན་དག་དེ་ང་རའི་བསམ་བློ་བཏང་ཡ་སྟབས་བདེ་དྲགས་ཤག་ཨོ་ངའི་བསམ་པ། འདྲ་པོ་རེ་བཟོས་བཞག་ན་སྣང་དག་ཡོད་མ་རེད་བསམ་བྱུང་། ཡིན་ནའི་ཕྱི་རྒྱལ་ཀུང་སི་དེ་ཚོ་ལག་རྩལ་མཐོ་པོ་སོང་ཙང་མཉེན་ཆས་ཀྱི་འགག་རྩའི་ཆ་ཤས་ལ་གོད་ཆག་བརྒྱབ་བཞག་དེའི་སྣང་ཆུང་བྱ་ཡོད་མ་རེད་ད། དེ་མི་ཚོའི་བརྩམས་ཆོས་ངོ་མ་དེ་སོང་ཙང་ང་རང་ཚོས་དེ་རྫུན་མ་ཆགས་པ་རེད། དེ་འདྲ་མ་རེད་མ་རེད། བྱས་ན་ཨ་ཞང་ལགས་ཁྱེད་རང་གིས་ང་ཚོ་ཐབས་ཤེས་ཡོད་མ་རེད་གསུངས་ཡོད་པས་ལགས། གནས་ཚུལ་འདི་འཆར་འགོད་བྱེད་དུས་ཀྱི་འགག་རྩ་ཞིག་རེད། ཞིབ་འཇུག་ཡག་པོ་མ་བྱས་ན་ལོ་བཞི་ལྔའི་ནང་ནས་ཐག་གཅོད་ཐུབ་མ་རེད། ཡང་མིན་ན། ཡང་མིན་ན་ཟེར་ག་རེ་ཟེར་རེད། ཡང་མིན་ན་ང་ཚོས་དངུལ་ཏོག་ཙམ་བཏང་བྱས་ཕྱི་རྒྱལ་གྱི་ཨེ་ཝོ་ཡོ་ཀུང་སིའི་མཉེན་ཆས་བདག་དབང་ཉོས་ན་གཞི་ནས་ང་ཚོ་གསང་བའི་ཨང་རྟགས་རག་རེད། ད་ག་རེད། ང་རང་ཚོས་ཐག་གཅོད་མ་ཐུབ་ན་འགྲན་རྩོད་ཡོད་པའི་ཀུང་སིའི་རྩ་ནས་ཉོ་རྒྱུ་རེད། བདག་དབང་ཞིག་ཉོས་པ་ག་ཚོད་ཙམ་འགྲོ་རེད། ངས་རྩིས་ཤིག་བརྒྱབ་པ་ཡིན་ན་མ་མཐའ་ལས་འདི་ཁུག་གི། ཨ་ཙི། ཁྲི་3ལས་འདི་ལྟ་ངས་བཏོན་ཆོག་ཁྲི་3ལ་ཧ་ལས་ག་རེ་ཡོད་རེད། ད་དུང་གྲངས་གནས་ཀླད་ཀོར་ཞིག་ཐོལ་པ་རྒྱག་པར་གདའ། ཁྲི 30། དེ་འདྲ་ཧམ་ཚ་ཐག་ཆོད་མ་རེད་པས། ཨ་ཞང་ལགས། ངས་ཁྱེད་རང་བཤད་ཤོད་མེད་ད། ཁྱེད་རང་དེ་འདྲ་ཤོད་བྱས་ཁྲི་30དེ་ཐག་གཅོད་གནང་ཐུབ་མི་འདུག་གས་ལགས། ད་འདི། ག་རེ་ང་ད་ར་སི། ང་ཉིན་ལྟར་དཀའ་ལས་བརྒྱབ་བྱས་ང་ད་ལྟ་མིག་དཔེ་ག་ཤ། འོ་ཡ། བྲིས་བྲིས་བྲིས། སྐད་ཆ་དྲང་པོ་བཤད་ན་མཉེན་ཆས་བདག་དབང་གཅིག་ལ་ཁྲི་30བྱས་ན་གོང་མཐོ་པོ་ཟེར་མཁན་མ་རེད། ཧ་རེད། མ་འཇོག་དང་ཐོན་རྫས་གཉིས་ལ་བལྟས་པ་ཡིན་ན་འཚམ་ཞེ་དྲག་རེད། ཨོ། བྲིས་སོ། སྤྱི་ཁྱབ་འོས་ལ། དེ་འདྲས་སོང་ན་ངས་ཁྲི་3དང་ཁྱེད་རང་གིས་ཁྲི་27་འདོན་ན་ཨེ་ཏག་ཏག་བྱེད་ཀྱི་རེད་པ། ཨོ། མ་རེད་དེ། མི་མ་ཡིན་ན་ངས་རང་ཁྲི་3འདོན་དང་ཟེར་གྱི་མ་རེད། རང་ཁྲི་3གིས་ངའི་ཆུ་ཚོད་དེ་ཉོ་ཐུབ་མ་རེད། ད་ལྟ་འགག་རྩའི་དུས་མ་རེད་པས། ཁྱེད་ཚོའི་ཀུང་སིའི་རྣམ་གྲངས་གསར་སོང་ཙང་ང་རང་དངུལ་ཚང་མ་དེའི་ནང་བཏང་པ་ཡིན། ཁྱེད་ཚོ་དངུལ་འདང་མེད་པ་ངས་ཤེས་མ་བྱུང་། ཡིན་ནའི་ང་རའི་སྒེར་དངུལ་ཚང་མ་ཁྱེད་ཚོ་དེའི་ནང་བཏང་ཡོད། ཨོ། བྱས་ན་ག་འདྲས་བྱེད་དགོས་རེད། ཡང་མིན་ན་ངའི་ཆུ་ཚོད་དང་མོ་ཊ་ཚང་མ་བཙོང་རྒྱུ་རེད། མ་རེད་མ་རེད། སྤྱི་ཁྱབ་འོས་ལགས། དེ་འདྲའི་གནང་བ་མ་རེད། འོ་དེ་འདྲའི་ཐུག་མེད་པ། ང་རང་ཚོ་ཐབས་ཤེས་བཏང་ཆོག་རེད། ཨོ། ཐབས་ཤེས་ག་རེ་བཏང་ཡ་ཡོད་པ། མི་གཞན་དག་བཙལ་བྱས་དངུལ་གཡར་ག་འགྲོ་རྒྱུ་རེད་པ། རེད་མ་རེད། པཱ་ལགས། པཱ་ལགས། ཁྱེད་རང་བཞུགས་ཡོད་པས། ཨ་ཙི། མིག་མངས་རྒྱག་ཡོད་པས། དེ་དེ་མར་དེ་བཏང་ན། མར་བཏང་ན། མར་བཏང་བྱས་ག་རེ་བྱུང་རེད། དེ་དུས་ད་ཕོག་གི་སྒུག་བསྡད་མི་འདུག་གས། ག་རེ་ཤེས་ཡོད། ཏག་ཏག་བཞག་ངས་མཐོང་མ་བྱུང་། ཨ་ཙི། པཱ་ལགས། ཁྱེད་རང་ནི་ང་རང་གཉིས་ཕ་བུ་རེད་མ་གཏོགས་དགྲ་བོ་ནི་མ་རེད། བཀའ་མོལ་ཡག་པོ་བྱས་མ་གསུངས་པ་བྱས་ཀུན་སློང་རྐྱང་གནང་བྱས། ཨ་ཙི། ང་གཉིས་བར་བཤད་བསྡད་འདུག་གས། བུ་ནི་དགའ་རོགས་མཉམ་དུ་ཆོས་ཐག་རྐྱང་བྱས་འགྲོ་གི་རེད། པ་ཕས་མིག་མངས་ཤིག་བརྒྱབ་པ་འགྲིག་མི་འདུག་ཟེར་གྱི་ཡོད་པས། པཱ་ལགས། ད་སྐྱོན་མ་རེད། ང་རང་གཉིས་བཀའ་མོལ་ཡག་པོ་ཅིག་གནང་དང་ཡོང་འདུག་གས། སུ་མཉམ་དུ་གས་ཤེས་ཡོད་རེད། རང་བསམ་ན་ངས་འདི་ཚེ་ཁྲོམ་ར་ཞིག་རེད་བསམ་གྱི། ཡོང་ཡོད་དོན་ཡོང་། ཡོང་དུས་མེད་ན་རྐུབ་བརྡབ་བརྡབ་བྱས་འགྲོ་གི་རེད། རང་བསམ་གཏོང་དང་། རང་མེད་དུས་ང་སུ་མཉམ་དུ་གས་ཤེས་ཡོད་རེད། གཉེན་སྒྲིག་མཉམ་དུ་ཤེས་ཡོད་རེད། བྲིས་སོ། ང་དེ་ཙམ་རྩིས་མི་འདུག་གས། སྐད་བཤད་མ་གོ། ཉི་མ་མང་པོ་དེ་འདྲས་ཕྱིན་པ་རེད། ང་ནི་ཁྱེད་རང་ཀུན་སློང་དག་མི་འགྲོ་བསམ་བྱུང་། ད་དུང་ཀུན་སློང་དེ་འདྲས་གནང་བྱས། ང་ཁོང་ཁྲོ་མ་ལོང་ཨ། པཱ་ལགས། ཁྱེད་རང་དེ་འདྲས་གནང་དགོས་ཡ་འདུག་གས་ལགས། རྗེས་ཕྱོགས་ང་གཉིས་ལ་མོས་མཐུན་ཁྱོན་ནས་མ་གནང་ཡ་ག་རེ་ཡིན་ན། ད་ལྟ་ཁྱེད་རང་དང་ཨ་ཅག་ལིའུ་ལགས་ཞལ་འཛོམས་སྐྱོན་གྱི་མི་འདུག་ད་ང་གཉིས་ལ་ཁག་པོ་བཟོས་མ་གནང་དང་ཡོང་འདུག་གས་ལགས། ང་གཉིས་རྒྱང་འདྲི་རྒྱག་མི་འདུག་སུས་གཟིགས་འདུག་སྐད་དེ་འདྲས་སུས་གཟིགས་འདུག་ཨ། ང་ཁོང་ཁྲོ་མ་ལོང་རོགས། རང་ག་པར་ཕྱིན་ནས་རྒྱུགས་ཤིག་འགྲོ་རྐྱང་བྱེད་ཤིག་བྲིས་བྲིས་བྲིས། པཱ་ལགས། ད་འདི་སྐོར་ཞུ་མི་འདུག་ནང་དོན་གཞན་དག་ཞུ་རོགས། པཱ་ལགས་ལ་རླུང་ལངས་མེད། ཨོ་ཡ། ཞུ་དང་ཞུ་དང་། ཁྱེད་རང་ཞུ་དང་། ང་རང་གཉིས་ཕ་བུ་གཉིས་བཀའ་མོལ་ཡག་པོ་ཞིག་གནང་དང་། ངས་ཤེས། རང་གིས་དེ་རིང་ང་རྣམ་འགྱུར་ཡག་པོ་རེ་ཞིག་སྟེ། ཕུ་ནུ་ར་བཏང་བྱས་དེ་ཕལ་ཆེར་ང་རེ་བྱེད་ཡོད་འདྲ་རེད་པས། སྐད་ཆ་ག་རེ་ཡིན་ན་ཤོད་དང་། པཱ་ལགས་ཁྱེད་རང་དེ་འདྲའི་ཅང་ང་ལ། ཡིན་དགོས་བྱུང་། ང་རང་པ་ཕ་རེད་པ། པཱ་ལགས། ང་དངོས་གནས་ལས་ཀ་ཅིག་ཡོད། ཉེ་ཆར་ང་ཚོའི་ཀུང་སི་དཀའ་ངལ་ཏོག་ཙམ་འཕྲད་བྱས། ད་ལྟ་དངུལ་དགོས་ཀྱི། བྱས་ཙང་ང་རང་ལ་སྟོན་ཡག་མེད། ཁྱེད་རང་གིས་དངུལ་བཞེས་རོགས། ཨ་ལས། ཐབས་ཤེས་མེད་པ་བྱས་སོང་ངས། ཨོ་ད་ག་རེད། པ་ཕ་དྲན་བྱུང་ངས། ཁྱེད་རང་ངའི་ཀུང་སི་སྐྱོ་པོ་བྱས་བཞག་འདོད་ཡོད་མ་རེད་པ། རེད་མ་རེད། རང་སྒྱུག་མོ་འཚོལ་ག་རྒྱུགས། རང་སྒྱུག་མོ་རྩར་གཡར་ག་རྒྱུགས། ཨ་ཙི། པཱ་ལགས། ང་ཁྱེད་རང་བུ་རེད་ད། མི་གཞན་ནང་དངུལ་གཡར་ག་ཕྱིན་འཚམ་པོ་ཡོད་རེད་པས། དངུལ་སྟོན་ཡ་མེད། སྲོག་སྒོ་གཅིག་ཡོད། ངས་ད་ག་བསམ་བྱུང་། རང་ད་ལྟ་འཚོ་བ་སྐྱིད་པའི་སྒང་རེད་པ། གུས་གུས་ཞུམ་ཞུམ་བྱས། ང་རྨོག་ཏོ་འདི་རྩར་ལྟ་ག་ཡོང་ཡ། འདི་འདྲ་ཡིན་པ་རེད། ཨ་མ་ལགས། ཁྱེད་རང་བཀའ་མོལ་འདི་འདྲའི་ད་མ་གསུངས་ད། ང་ཁྱེད་རང་དྲན་ཙང་ལོག་ཡོང་བ་ཡིན། ཨ་ཅང་ཅང་། དེ་རིང་ལས་འགན་གཙོ་བོ་དེ་ཁྱེད་རང་ལ་ཕྱག་རོགས་ཏོག་ཙམ་གནང་དང་ཞུ་ཡ་ཡིན། ལི་ཁྲེང་ལ་དངོས་གནས་དཀའ་ངལ་འཕྲད་བདེན་པ་རེད། དངུལ་དེ་གའི་གཟའ་འཁོར་གཅིག་ནང་ཚུད་ལ། མ་སྐྱེས་མཉམ་དུ་ཁྱེད་རང་ལ་སྐྱིན་ཕུལ་ཆོག་ཡོང་འདུག་གས། རེད། དེ་བཤད་མོ། ཨ་མ་ལགས། ངས་ཁྱེད་རང་ཞུ། དངོས་གནས་བྱས་ན་འདི་འདྲ་གནང་མ་རེད། ཁྱེད་རང་ཞལ་གཟན་པོ་ཡོད་ནའི་ཐུགས་སེམས་བཟང་པོ་ཡོད་པ་ངས་ཤེས་ཀྱི་ཡོད། བྱས་ཙང་ཕྱག་རོགས་མ་གནང་པ་སྲིད་མ་རེད། ད་གཏམ་གླེང་འདི་འདྲ་མ་གནང་ན་ཡོང་འདུག་གས། ང་ད་ལྟ་ལི་ཁྲེང་སྤུ་འཁོར་ཡོད་ཙང་། ཁྱེད་རང་གིས་སོ་སོའི་ཚ་བོ་ལ་ད་ཕྱག་རོགས་མ་གནང་པ་སྲིད་མ་རེད་པ། རེད་མ་རེད། ད་ལྟ་རང་གིས་སོ་སོའི་ནོར་འཁྲུལ་ཚབས་ཆེན་པོ་ག་འདྲས་ཤོར་ཡོད་མེད་ཁྱོན་ནས་ཤེས་ཀྱི་མི་འདུག་ཅི་བྱ། རང་ངོས་ནས་བློ་ཁོག་ཆེ་སེ་བྱུང་ངས་རང་སྣང་ཆུང་ཤོར་འདུག་ཨ། རང་ཆང་ས་རྒྱབ་སྤུ་གུ་སྐྱེས་བྱེད་དུས་ངའི་མོས་མཐུན་ཐོབ་དགོས་ཡོད་མ་རེད། ང་ངོས་ནས་སེམས་ཞེ་དྲག་སྐྲག་བྱུང་། ཨ་མ་ལགས། དངོས་གནས་བྱས་ན་ངས་མགོ་ཚོས་མ་སོང་། ཁྱེད་རང་གིས་འདི་འདྲ་གནང་ཡག་ག་རེ་ཡིན་ན། ནང་བཀྲ་ཤིས་ནས་ཕྱི་དོན་གྲུབ་བྱས་པ་རེད། འཆམ་པོ་རེ་བྱས་བསྡད་ན་ག་རེ་ཡོད་རེད་ལགས། ཨ་ཁུ་ལིན་ལགས་དང་འཆམ་སེ་གནང་དང་། དེ་ཞུས་ས་དེ་ཚོ་བཤད་མོ། ད་ལྟ་རང་སྤུ་གུའི་ཨ་མ་ཆགས་འགྲོ་ཡོད་རེད། རྗེས་མ་རང་སྤུ་གུ་ཆེན་པོ་ཆགས་རྗེས་འདི་འདྲས་བྱེད་དུས་ཨ་གཞི་ནས་ངའི་མྱོང་ཚོར་དེ་ཧ་གོ་གི་རེད། ད་བཤད་མོ། བྱས་ན་ངས་ད་གིན་ནས་ཞུས་པ་ཚང་མ་སྟོང་པ་རེད་འདུག་ཁྱེད་རང་ངས་ཕྱག་ལས་གནང་མ་རེད་པ། ད་རང་དགོང་དག་ནང་ལ་ཁ་ལག་ཟ་ཉན་པས། ད་ཟ་གི་མེད། ཕྱི་དྲོ་ད་དུང་ལས་ཀ་ཏོག་ཙམ་ཡོད། ང་འགྲོ་གི་ཡིན་ད། ཁྱེད་ནི་ད་རེས་ཡུལ་ལ་ཕེབས་དུས་ང་ཡི་སྐྱེལ་མ་ཞུས། དེ་ཚོང་ཁ་ལོག་སོང་ང་། རང་ག་བྱས་རེད། རྦད་དེ་ལོག་མེད་ད། ཅ། རང་ཆུ་ཚད་དང་བྱས་ན་དེ་ལས་ཁ་ལག་རྒྱན་མཚམས་ཤིག་རེད་ཤག་དེ་ལས་ལས་ཆེ་ཞིག་ང་། རྟག་པར་ང་བརྙས་བཀོད་བྱས་མ་སྡོད་ད། ཙི། ཙི་ཙི་ཤ། བུ་མོ་ཡོང་པས་རང་ག་ཟེར་ལ། ཙི་ཉན་ཅིག་མ་ཉན་མ་ཧ་ད། ཁོ་གཉིས་ནི་ཉི་མ་གང་ཟིན་གྱི་དེ་རེད། ཨ་ཅག་ཚེ་ཅི་ལས་ཡིན་པས། ང་ད་ལྟ་ནང་ལོག་པ་ཡིན། རང་བློ་ཁོག་ཆེ་མདོག་ལ། གལ་སྲིད་ཨ་མ་ལགས་ཡོད་ན་ཨ་མ་རང་མ་ཤི་ད་བཏང་མ་རེད། ང་མ་ལོག་ན་ཡོང་ཡ་མི་འདུག་ལས་བྱང་ཀུང་སིར་དཀའ་ངལ་ཏོག་ཙམ་འཕྲད་ཤག་ལམ་སང་ཁྲི་30ཞིག་དགོས་ཀྱི། བྱས་ཙང་ང་ནང་ལ་ལོག་རྗེས་ཨ་མ་ལགས་ལ་ཤིག་སྦུག་གུང་སེང་དངུལ་ནས་ཏོག་ཙམ་གཡར་རོགས་ཞུ་ག་ཕྱིན་པ་ཡིན། གཡར་གནང་མ་བྱུང་ངས། དེ་འདྲ་གཡར་མ་རེད། ཨ་ཅག་ཨ་ཅག་ལགས་ང་ཐབས་ཤེས་གཏོང་དང་། དངུལ་ཏོག་ཙམ་གཡར་ཐུབ་འདུག་གས་ཨ། ཨ་ཙི། ངས་རང་ལ་རོགས་པ་བྱེད་འདོད་ཡོད། ཡིན་ནའི་ང་དངུལ་མང་པོ་འདི་འདྲ་མེད་པ། ཨ་ཙི། ཨ་ཅག་སེམས་ཁྲལ་མ་བྱེད་ཤིག་ཁྲི་30དེ་གཟའ་འཁོར་གཅིག་ནང་ཚུད་ལ་སྐྱིན་པ་སྤྲད་ཆོག་ཞེ་དྲག་འགྱངས་མ་ཡོང་། ལི་ཧྲང་གིས་ཁེ་བཟང་རག་དང་ལམ་སང་ཨ་ཅག་རང་སྐྱིན་པ་སྤྲད་ཡག་རེད། ཨ་ཙི། ངས་སེམས་ཁྲལ་བྱེད་ཀྱི་མེད། ཡིན་ནའི་ངའི་ཟ་ཁང་ཆུང་ཆུང་དེ་བཙོངས་པ་ཡིན་ནའི་དངུལ་མང་འདི་འདྲ་རག་མ་རེད། ཨ་ཙི། མ་གཞི་ཁྲི་30དེ་དངོས་གནས་ཁ་གྲངས་ཉུང་ཉུང་མ་རེད། བྱས་ཙང་། ཨ་ཙི། བགྲེས་སོང་གཉིས་པོ་དངོས་གནས་ག་རེ་དགོངས་ཀྱི་ཡིན་ན། ཁོ་རང་གཉིས་གཉིས་ཀར་ཆད་དངུལ་ཡོད་རེད་དེ། ཡང་ང་ཚོ་གཞན་དག་ཐབས་ཤེས་གཏང་དགོས་པས། ཨ་ཙི། ད་ག་རེད། ཨ་ཙི། རང་མེད་འདུག་ག་རེ་བཏང་ཡོད། ཞལ་ལག་མཆོད་དོ། ཞལ་ལག་མཆོད་དོ། ཨོ་ཙི་པེ་ལགས། སྐད་ཆེན་པོ་དེ་འདྲ་རྒྱབ་མཁན་སུ་རེད། ངའི་ཨམ་ཅོག་སྟེང་ནས་སིང་རེ་ཟེར་གི། ཨོ་ཙི། ག་རེ་གནང་སོང་། ད་ནི་བྱས་མ་སོང་། ཁྲག་ཤེད་རྦད་དེ་འཕར་སོང་། ལགས། ཟིང་ཆེན་པོ་དེ་འདྲ་ཡོད་མེད་ཁྱེད་རང་ག་རེ་གནང་སོང་། ལགས། ངས་ཕུ་གུ་བཏང་། ང་ཕུ་གུ་བཏང་། ད་ནི་དེ་ཞིབ་ཅིག་འབེར་གི། ཨོ་ཙི། ཁྱེད་རང་ནི་དབུགས་ཞུ་ཁག་ལ། ཨ་རོ། དོན་ལྟ་དུས་ཁྱེད་རང་ང་ཟིན་དུས་མེད་འདྲ། ལགས་སོ། ཁྲར་ཐལ་སོང་ངས། ཁྲར་ཕྱིན་སོང་ཨ། ང་ལག་རྩལ་ཡག་པོ་མེད་ད་རེད། ཨ་རོ། ཁྲར་ཐལ་ཡིན་ན་ད་ཞལ་ལག་མཆོད་ཤིག་རང་གར་གཅིག་ཡོད། ད་དུང་ཅིན་ཞང་ཁོ་གཉིས་རྩར་བསྡད་ཡོད་པས། ག་རེ་བྱས་སོང་། ཚུར་ལོག་ཤོག་ཕ་གིར་བསྡད་བྱས་ག་རེ་བྱེད་ག་མཐོང་འདོད་མི་འདུག་པས། བློ་བདེ་པོ་བྱེད་ཤིག་ང་ད་ལྟ་གླ་ཆ་ལེན་ཡ་ཡོད་རེད་ད། ཟླ་བ་རྗེས་མ་དེ་གླ་ཆ་སྤྲད་སོང་ན་ང་ཁང་གླ་གཡར་བྱས་བསྡད་མཁན་ཡིན། ཨ་ཙི། ཨ་མ་ལགས། ང་ཁང་གླ་གཡར་སོང་ན་ང་རང་གཉིས་མཉམ་དུ་བཞུགས་དོ། ཡོང་ཨ། ང་ཡོང་གི་ཡིན་ད། བྱས་ན་ཡག་སོང་། ང་གྲོད་ཁོག་ལྟོགས་ཤག་ལྟོ་ཟ་ག་འགྲོ་གི་ཡིན་ད། རང་དང་པོ་ཁྱེར་ཡོད། དེ་སོ། སོ་སོའི་འགྲོ་སོང་བཏང་བྱས་ཁ་ལག་ཟས་ན་ཞིམ་ཤོས་རེད། འགྲོ་གི་ཡིན་ད། བྱེད་རྒྱུ་བེར། ཞལ་ལག་མཆོད་ཤིག་ཨ་ཙི། བློ་མཐུན་རྒན་གྲས་ལགས། སྐད་ཆུང་ཙམ་རྒྱོབ་ད། ཨ་ཙི། སྐད་ཆུང་ཙམ་བརྒྱབ་ན་ཁྱེད་རང་གིས་གསན་གྱི་རེད་པས། ད་ག་རང་བོད་སྐད་ཚ་ལ། ཞལ་ལག་མཆོད། གསན་གྱི་འདུག་གས། ཡག་པོ་བྱས་གསན་གྱི་པས། ཁྱེད་རང་གིས་སྐད་ཆུང་ཙམ་གསུང་གི་འདུག་གས། ངས་རང་ལ་དོན་དག་ཞིག་དྲི་ཡ་ཡོད། ཤོད་ད། མི་ཟེར་ཡ་དེ། ངོ་སོ་གལ་ཆེ་གི་རེད། ཡང་ན་སྤུན་མཆེད་ཀྱི་ལ་རྒྱ་གལ་ཆེ་གི་རེད། ངོ་སོ་གལ་ཆེ་གི་རེད། ག་རེ། ངས་ཐེངས་མ་གཉིས་པ་ཞུ་མེད། ཨ་རོ་པེ་ལགས། ད་ཡིན་ན་ཡང་ང་མགོ་ན་སོང་། རྨོ་ལགས་རྩར་ཡོད་མེད། ང་ཁ་ལག་ཟ་ག་འགྲོ་ནི་ཡིན། རང་ཁ་ལག་ཟས་པས། ཟས་པས། རང་རྒྱུགས་ཤིག་ཨ་ལེ་ཁུ་ད། རང་གིས་བའི་ཡིན་མིན་ཟེར་ནི་དེ་དངོས་ཡག་པས། འདི་ཁྲིད་ཅེས་ཁ་ཅིག་ཨ། དངོས་ཡག་པའི་རྗེས་ལ་རང་ལ་འབྲེལ་བ་བྱས་བྱུང་ངས། ང་ལན་རྒྱབ་འདོད་མི་འདུག་ཡིན་གཅིག་རྒྱག་དགོས་ཡོད། ང་ཚང་མ་རྒྱག་དགོས་བསམ་འདུག་གས། ངས་སེམས་བཟང་བྱས་རང་དྲན་སྐུལ་བྱས་པ་ཡིན། ཁྱེད་ནི་ཡག་བྱུང་། གལ་ཆེ་མ་རེད། བསམ་བློ་ག་རེ་གཏོང་གི་ཡིན། གལ་གཏོང་མེད། ཉེ་ཆར་རང་ལ་ཏག་ཏག་ཐུག་བྱུང་། འདི་ག་རེ་ཟེར་གྱི་རེད། དྲན་བྱུང་ངས། མ་རེད་ཅེ། ངས་ད་ག་སེ་དྲིས་པ་ཡིན། ཏག་ཏག་གི་ཡུལ་སྐོར་ཀུང་སི་དེ་ཚོང་ག་འདྲས་ཤིག་ན། ཨོ། ཚོང་ག་རེ་ཡོད་པ། ཀུང་སི་ཆུང་ཆུང་ཅིག་ལས་མེད་པ། ཀུང་ཀྲོའུ་ཞེ་དྲག་ཡོད་མ་རེད། ཨོ། གོ་ཐོས་ལ་དེ་ཤག་ཚོང་ཞེ་དྲག་མེད་པ་འདྲ། ཨ་ཡིན་གྱི་མ་རེད། ཨ་ནི་ངས་དེ་ཁ་ལག་མངགས་ག་ཡོང་གི་ཉུང་ཤོས་ལ་རྒྱ་ཚ་འགྲོ་200 300་མངགས་འདུག་ཨ། དེ་མ་ཚད་ཡང་སེ་ཡོང་གི་རེད། ཚོང་མེད་པ་ཟེར་མ་རེད་པ། ཨ་ཅག་རང་གིས་དངོས་གནས་ཧ་གོ་མེད་པས། ག་རེ་ཟེར་ཡོད། མི་ཚོས་ཨ་ཅག་རང་རྩ་ནས་ཁ་ལག་ཉོ་ག་ཡོང་ཡ་དེ་ཨ་ཅག་རང་རེ་བ་བྱས། ཚོང་ལ་ལྟ་རྟོག་དང་། ཨ་ཅག་རང་ཐུགས་སུ་བྱེད་པ་གསུང་གི་ཡོད་རེད། ཡུལ་སྐོར་བ་དེ་ཚོས་ཨ་ཅག་ཁྱེད་ཚོ་ཁ་ལག་ཟ་ཡ་དགའ་པོ་ཡོད་རེད་གསུང་གི་འདུག་གས། མི་ཚོ་ཡུལ་སྐོར་ཐེངས་གཅིག་ཡོང་པ་དཀའ་ལས་ཁག་པོ་རེད་པ། ཨ་ཅག་ཁྱེད་ཚོ་ཁ་ལག་ཞིག་ད་ཟ་གི་རེད་པས་ཨ། སོ་སོའི་དངུལ་བཏང་བྱས་ཁ་ལག་ཉོ་གི་ཡོད་རེད། ཕར་ལོག་བྱས་ནང་མིར་སྤྲད་ད་དུང་ཁྱི་ལ་དེའི་བར་ད། ཁྱི་ཡིས་ཟ་གི་མི་འདུག་གས། མི་ཞིག་ད་ཟ་ཡ་ཡོང་། ག་རེ། སོ་སོའི་དངུལ་བཏང་བྱས་ཁ་ལག་ཉོ་གི་ཡོད་རེད། མི་ལོག་བྱུང་། བྱས་ན་ཏག་ཏག་ཟེར་མཁན་དེ་ང་དངོས་གནས་ལྷག་བསམ་རྣམ་དག་ཡིན་པ་རེད། གང་ལྟར་ལི་ཁྲང་གིས་ཏག་ཏག་གི་ཨ་ཅག་རང་བཅངས་པའི་བརྩེ་དུང་འདི་ལྷག་བསམ་རྣམ་དག་རེད་ཤག་ཟེར་གི། ཨ་ཙི། ངས་ཏག་ཏག་ལ་མཚམས་རེ་དངོས་གནས་ཡག་པོ་ཁྱོན་བྱེད་མེད། འདི་འདྲའི་རང་ནི་མི་འདུག་གང་ལྟར་ང་རེ་ཞིག་ཡིན་ན། སྔ་ས་ནས་ཨ་རོ་མ་བསྟན་པ་བྱས་ཕྱིན་ཚར་ཡོད་རེད། སྐད་ཆ་དྲང་པོ་བཤད་ན་ཏག་ཏག་གིས་ཨ་ཅག་རང་ལ་ཡག་པོ་ཞེ་དྲག་བྱེད་ཀྱི་ཡིན། ཨ་ཅག་རང་བསམ་བློ་ཡག་པོ་བྱས་གཏོང་དང་། ང་དངོས་གནས་མགོ་ཚོས་མི་འདུག་ཏག་ཏག་ཡག་པོ་ཞིག་འདུག་ག་ཨ་ཅག་རང་ཡ་མ་ཆད་ག་རེ་ཡིན་ན། སྤྱི་ཁྱབ་པ་ལགས། ང་ཚོའི་ཀུང་སི་ད་རེས་གང་ནས་འདི་ནས་གྲོལ་ཐུབ་ཀྱི་རེད་པས་ལགས། ལི་ཁྲང་གིས་ན་ནིང་དངུལ་གཡར་ཐུབ་མེད་ལ་ལྟ་རྒྱུ་རེད། བྱས་ན་ངའི་ནང་ལོག་བྱས་པཱ་ལགས་ལ་དངུལ་ཏོག་ཙམ་གཡར་གནང་དང་ཞུ་གི་ཡིན། དེ་འདྲ་ག་པར་ཡོང་རེད། དེ་གཉིས་པོ་ལོགས་ཀ་རེད་པ། དེ་གང་ཡོད་རེད། ང་ཚོའི་ཀུང་སི་ད་ལྟ་དངུལ་ནང་ཐོག་ཡོད་རེད་པ། མ་དངུལ་འཁོར་རྒྱུག་ཐུབ་སོང་ན་ང་དངུལ་དེ་སྐྱིད་པོ་དྲན་ད་ག་རེད་པ། དེ་ཚང་མ་ཚང་གནད་དོན་མ་རེད། གནས་ཚུལ་དེ་དེ་འདྲས་རེད། ངས་བཤད་པ་ཉོན་ཨ། དང་པོ་དེ་རང་ལི་ཁྲང་གི་དྲུང་ཡིག་རེད། དྲུང་ཡིག་གིས་སྦྱིན་བདག་དངུལ་གཡར་ན་ལི་ཁྲང་ཁ་སྐྱེངས་པོ་ཡོང་རེད་པ། དེས་མ་ཚད། ཁྱེད་གཉིས་བར་ལ་དེ་སྔོན་འབྲེལ་བ་ཏོག་ཙམ་ཡོད་ཙང་། དེ་འདྲའི་དུས་ལ་དངུལ་གཡར་གྱི་བསྡད་ན་ཡག་པོ་ཡོད་མ་རེད་པ། ལི་ཁྲང་ཡང་ཆང་ས་བརྒྱབ་ཚར་ཙང་ཅི་ཤང་གིས་གནས་ཚུལ་དེ་ཧ་གོ་བ་ཡིན་ན། རྟག་པར་ཁ་རྩོད་ཞུ་རེད། རེད་མ་རེད། ཨ། ཁྱེད་རང་འདི་འདྲའི་གནང་ཡ་ག་རེ་ཡིན་ན། དེ། ང་དངངས་སྐྲག་ལངས་བྱས་རོགས་པ་བྱེད་འདོད་ཡོད་པ་ཙམ་ཡིན། ད་ན། རང་དངོས་གནས་བུ་མོ་ལྷད་མེད་ཞིག་དང་སེམས་བཟང་ཞིག་རེད། ཡིན་ནའི། བརྩེ་དུང་ཟེར་དེ་ངས་བལྟས་ན་རེ་བ་བཅོལ་ས་ཞིག་ཡོད་རེད་པ། རང་གི་བརྩེ་དུང་འདི་ཆང་ས་བརྒྱབ་ཚར་བའི་མིའི་སྒང་རེ་བ་བཅོལ་ན་ཡོང་མ་རེད་པ། ངས་བལྟས་ན་འདི་ཆང་ས་མ་བརྒྱབ་པའི་མི་གཅིག་སྒང་ལ་རེ་བ་བཅོལ་བ་ཡིན་ན། འདི་དངོས་གནས། ཡིན་ནའི། མི་གཅིག་ལ་བརྩེ་དུང་བཅངས་ཚར་ན་བརྗེད་ཆོག་ཆོག་དེ་འདྲས་ག་པར་ཡོད་རེད། ཁྱེད་རང་གིས་ཅི་ཤང་བརྗེད་ཡོད་མ་རེད་པ། ངས་སྤྱིར་བཏང་བརྗེད་ཚར་བའི་བཟོ་འདྲ་བྱས། དེ་ག་རེ་ཡོད་རེད། རང་ལི་ཁྲང་བརྗེད་ཡོད་མ་རེད་པ། ངས་བརྗེད་པའི་བཟོ་འདྲ་བྱས་ཤག་བྱས་ན་ང་གཉིས་དེའི་དོན་དུ་ཞབས་དག་བྱེད་ན།